བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་ལས་ཁུངས་བཅས་ཀྱི་སྤྱི་ཚོགས་ཞབས་ཕྱི་གི་ལས་ཁུངས་ཁག་གི་ངོས་ནས། སྤྱི་ཟླ་2པ་གི་ཚེས་པ་2གི་ཉི་མ་བཞུགས་སྒར་དུ་གསར་འགོད་གསལ་བསྒྲགས་ཟིག་སྤེལ་ཏེ། རིང་མིན་སྤྱི་ཟླ་2པ་གི་ཚེས་པ་17ནས་བཟུང་སྟེ་རྒྱ་གར་དང་བལ་པོའི་ནང་གི་བོད་མི་བཙན་བྱོལ་བ་གི་ཁྱིམ་ཐོ་ཞིབ་བཤེར་གནང་རྒྱུ་ཡིན་པ་དང་། ཁྱིམ་ཐོ་ཞིབ་བཤེར་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་བཞི་མཉམ་རུབ་ཀྱིས། འདས་པའི་ལོ་60གི་ནང་ཐེངས་མ་དང་པོར་ཁྱིམ་ཐོ་ཞིབ་བཤེར་གནང་བ་ཐོག་མ་དེ་ཡིན་པ་དང་། དེའི་ནང་རྒྱ་གར་དང་བལ་པོའི་ནང་གི་བོད་མི་ཚང་མ་འཛུལ་ཞུགས་གནང་རོགས་ཀྱི་འབོད་སྐུལ་དང་འབྲེལ། ལས་གཞི་འདི་ནི་ལོ་འདི་ག་ཙམ་མིན་པར་འབྱུང་འགྱུར་གྱི་ལོ་10ལ་བསམ་བློ་བཏང་སྟེ་འཆར་གཞི་སྒྲིག་གི་ཡོད་པ་སོགས། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་འབོད་སྐུལ་གནང་གི་འདུག། ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་ཡོད་པའི་བོད་མི་ཡོངས་སུ་རྫོགས་པ་ཨ་ནི་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་རོགས་གནང་། ད་མང་པོ་ཅིག་གིས་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཡང་ཞུགས་བྱེད་དགོས་ཡ་གལ་མེད། ང་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་བསམ་བསམ་འདྲ་ཏན་ཏན་དྲན་སྲིད་ཀྱི་རེད། ཡིན་ན་ཡང་ང་ཚོས་དུས་རྟག་ཏུ་ག་རེ་དྲན་དགོས་ཀྱི་རེད་ཟེར་ན། མི་རྟག་པ་དེ་རང་བཞིན་རེད། འབྱུང་བ་བཞིའི་འཇིགས་པ་ཡོང་གི་རེད། རྐུ་ཇག་གི་འཇིགས་པ་ཡོང་གི་རེད། དེ་རིང་གི་ཡག་པོ་དེ་སང་ཉིན་གྱི་སྡུག་ཅག་ལ་འགྱུར་སྲིད་པ་རེད། དེ་རིང་གི་སྐྱོ་པོ་དེ་སང་ཉིན་གནངས་ཉིན་ལ་ཡང་ཡག་པོ་ཆགས་སྲིད་པ་རེད། གནད་དོན་འདི་ག་ལ་བལྟས་བྱས་ནས་ང་ཚོ་འདིའི་ལས་གཞི་འདི་ལོ་འདི་གཅིག་དང་ལོ་རྗེས་མ་གཅིག་པོ་ཆེད་དུ་མ་ཡིན་པའི་ཡོང་རྒྱུ་གི་ལོ་10གི་ནང་ལོགས་ལ་བསམ་བློ་བཏང་བྱས་ནས་འཆར་གཞི་སྒྲིག་གི་ཡོད་དུས། འདིའི་ནང་ལོགས་ལ་ཡང་བོད་མི་ཚང་མ་མཉམ་ཞུགས་གནང་རོགས་གནང་ཞེས་བྱས་ནས་ང་ཚོས་འབོད་སྐུལ་ཞུ་ཡ་དང་ངོ་སྤྲོད་ཞུ་ཡ་འདུག་སེ་ཡིན་ཞུ་ཡ་ཡིན། ཁྱིམ་ཐོ་གྲངས་བཤེར་འདི་ནི་སྤྱི་ཟླ་2པ་གི་ཚེས་པ་17དང་18ནས་གྲངས་བཤེར་བ་ཚོར་ཟབ་སྦྱོང་འགོ་འཛུགས་དང་བསྟུན། གཞིས་ཆགས་སོ་སོ་གི་ནང་ཁྱིམ་ཐོ་གྲངས་བཤེར་བ་རྣམས་ཕེབས་ནས་སྤྱི་ཟླ་3པ་གི་ཟླ་མཇུག་གི་བར་སྒོ་ཕྱེ་ངེས་དང་། མཇུག་ཏུ་དྲ་ལམ་བརྒྱུད་ནས་དབྱེ་ཞིབ་དང་སློབ་སྟོན་གནང་བ་གི་མུར། ཕྱོགས་བསྡོམས་ཀྱིས་ལྟེ་བའི་གྲངས་ཐོ་བསྡུ་རུབ་ཀྱི་དྲ་ངོས་སུ་སླེབས་ཡོང་གི་ཡོད་སྐོར་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་གི་འདུག། གང་ལྟར་སྤྱི་ཟླ་3པའི་གི་ཟླ་གཞུག་བར་དུ་སྒོ་ཕྱེ་ནས་བསྡད་ཀྱི་རེད། འདི་ཆ་ཚང་ཚར་བ་དང་། ད་ད་ལྟ་བྱེད་ཡ་ཚང་མ་སྔོན་མ་ཡིན་ན་ང་ཚོ་ཤོག་གུ་འཁྱེར་བྱས་ནས་ཤོག་གུ་བྱེད་དགོས་ཡ་བྱེད་ཡོད་རེད་པ། ད་ཤོག་གུ་མ་ཡིན་པ་བྱས་ཨོན་ལའིན་སྒང་ལ་བྱེད་ཡ་བྱས་ཨོཕ་ལའིན་གྱི་ཡོད་རེད། བྱས་ཙང་འདི་གཉིས་ཆ་ནང་ལ་སི་མཱར་ཕོན་ནང་ལོགས་ལ་བྱས་ནས་འགྲོ། འདི་ཨིན་ཊར་ནེཊ་མེད་ས་དེ་ཚོ་ཡིན་ན་ཨོཕ་ལའིན་བྱས་ནས་ཡོང་། ད་ལྟ་ཨིན་ཊར་ནེཊ་ཡོད་ས་ཅིག་ལ་མར་ཕྱིན་པ་འདྲ་བྱས་ན་འདིའི་གི་ད་ཌེ་ཊ་ཨེ་ན་ལི་སིས་བྱེད་བསྡད་མཁན་ཉི་མ་ཉི་མ་གི་ད་ཕ་གི་ནས་ཐང་བསྡུ་གི་བསྡུ་གི་སྐབས་ལ་དེ་ཁེ་ལས་ཀྱི་སུས་གི་ནོར་སོང་སུས་གི་ནོར་མ་སོང་ལབ་ནས་ད་དེ་ནས་ལྟ་བསྡད་ཀྱི་ཡོད་རེད། ལྟ་བསྡད་དུས་སྐབས་ལ་ཁ་ཐུག་ཁ་ཐུག་ཨི་ནུ་མི་རེ་ཊར་དེ་འདྲ་ཅིག་གིས་ཁྱེད་རང་ཁྱིམ་ཐོ་གྲངས་བཤེར་བྱེད་མཁན་དེ་འདྲ་ཅིག་གིས་ནོར་སོང་། ད་འདི་བྱེད་སྟངས་འདུག་སེ་མ་རེད་ད་ཟེར་བྱས་ནས་ཡང་ཁ་ཐུག་མར་སློབ་སྟོན་གནང་གི་ཡོད་རེད། དེ་ཚང་མ་བསྡུས་བྱས་ནས་རུག་རུག་ཅིག་ཟེར་དུས་ཨ་ནི། ཚང་མ་ཚར་བ་དང་སར་ཝར་གཅིག་གི་ནང་ལོགས་ལ་ང་ཚོ་TCRC་སར་ཝར་ནང་ལོགས་ལ་ཨ་ནི་སླེབས་ཡོང་གི་རེད། སླེབས་དུས་སྐབས་ལ་ད་འདི་མཇུག་སྒྲིལ་བ་རེད། ཡང་གསར་འགོད་གསལ་བསྒྲགས་དེར་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནས་ཀྱང་ཁྱིམ་ཐོ་གྲངས་བཤེར་དེ་གལ་ཆེན་ཆགས་དོན་ནི་ད་ལྟ་ང་ཚོས་ལས་ཀ་ག་རེ་བྱས་ཀྱང་། སྐེ་མཚམས་ལ་འབྲེལ་བ་བྱས་ནས་གྲངས་ཀ་གནང་རོགས་ཞེས་ལབ་བསྡད་པ་ཡིན་ན། རྒྱུན་རིང་བོར་ང་ཚོ་ཚང་མ་རྗེས་ལུས་ཐེབས་པ་གི་གནས་སྟངས་ཆགས་ཡོང་གི་ཡོད་པས། དེ་ལས་ཁྱིམ་ཐོ་ཞིབ་བཤེར་གྱི་ལས་འཆར་འདི་བརྒྱུད་ནས་ང་ཚོར་གྲངས་ཐོ་དེ་གནང་ཐུབ་པ་ཡིན་ན། མ་འོངས་པར་ལྷན་ཁང་བཞི་གི་ལས་ཀ་ཚགས་ཚུད་དང་ཕུགས་རྒྱང་རིང་བོ་གི་ལས་འཆར་སྒྲིག་རྒྱུ་ལ་ཕན་ཆད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོ་ལ་ད་གྲངས་ཐོ་ག་རེ་ཡིན་པ་དེ་གཅིག་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ད་ང་ཚོ་དེ་ནས་ལྷན་ཁང་བཞི་གི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་འདིའི་ཐོག་ལ་ལས་ཀ་འདི་ཚགས་ཚུད་པོ་བྱས། ཕུགས་རྒྱང་རིང་པོ་གི་ང་ཚོ་ཚང་མ་གི་ག་རེ་ལབ་དགོས་རེད། ལས་འཆར་སྒྲིག་ཡག་འདི་འདྲའི་ཐོག་ལ་ངས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། དེ་འདྲ་ཡིན་དུས་ད་ཚང་མས་གི་འདི་ཐོག་ལ་ཨ་ནི་མཉམ་ཞུགས་ཅིག་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། འཛམ་གླིང་སྤྱི་ལ་ཁྱིམ་ཐོ་གྲངས་བཤེར་གནང་རྒྱུ་དེ་དེང་སང་གལ་ཆེན་དུ་བརྩི་བཞིན་པ་མ་ཟད། ལྷག་པར་བཙན་བྱོལ་བོད་མི་ཕལ་མོ་ཆེ་གནས་ཡུལ་གྱི་རྒྱ་གར་ནང་མངའ་སྡེ་རེ་རེ་བཞིན་ཁྱིམ་ཐོ་གྲངས་བཤེར་དོ་ནན་གྱིས་གནང་ལམ་ཡོད་པ་དང་། སྤྱི་ལོ་2022ལོ་གི་ཟླ་བ་5པ་གི་ནང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལྷན་ཁང་ཁག་བཞིའི་དྲུང་ཆེ་རྣམ་པའི་ཚོགས་འདུ་གི་ཐོག་གོ་བསྡུར་གྱི་ནང་། ཁྱིམ་ཐོ་གྲངས་བཤེར་བྱས་ན་གནས་སྟངས་གསལ་བོ་ཧ་གོ་ཐུབ་པ་དང་། སྤྱི་ཚོགས་ཞབས་ཞུ་གི་ལས་དོན་ཁག་ཚད་ལྡན་ཚགས་ཚུད་ཡོང་བ་ནི། འདས་པའི་སྤྱི་ལོ་2017ནས་22གི་བར་འཕྲོད་བསྟེན་ལས་ཁུངས་ནས་ཁྱིམ་ཐོ་ཞིབ་བཤེར་ཐེངས་མ་གཉིས་གནང་སྟེ། འཕྲོད་བསྟེན་གྱི་འཆར་གཞི་བཏང་བ་རྣམས་ཚགས་ཚུད་དང་དོན་ལྡན། གྲངས་ཚད་ཏག་ཏག་འགྲིག་པ་སོགས་བྱུང་བར་མིག་དཔེ་བལྟས་ཏེ། ལྷན་ཁང་ཁག་བཞི་ནས་ཁྱིམ་ཐོ་བསྡུ་རུབ་ཀྱི་ཆེད་དུ་སྤྱི་ལོ་2022གི་ལོ་ནས་འགྲོ་གྲོན་ཐབས་འཚོལ་དང་ཆེད་ལས་པ་བཙལ་འཚོལ་སོགས་འགོ་འཛུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།